ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་པའི་ངའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས་ཙམ་པ། ད་ཡུ་ཁུ་རེན་དམག་དཔུང་གི་ར་ཤི་ཡ་གི་ཧ་ཅང་གི་ཧ་ཅང་གི་ད་གནད་འགག་ཆེ་བའི་གི་དམིགས་བསལ་གི་མཚོན་ཆ་གི་མ་ལག་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་གཏོར་རྒོལ་གཏོང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཤོད་ཀྱི་ཡིན། ད་དེ་རིང་གནས་ཚུལ་ཐོན་པ་ལྟ་བ་ཡིན་ན། ཕྱི་ཟླ་11པའི་གི་ཚེས་པ་1ཉིན་མོ་དེ་ལ་ཨ་ནི་ཅིག་ཡུ་ཁུ་རེན་གི་གསང་བ་ལས་ཁུངས་ནས་གནས་ཚུལ་སྤེལ་བ་ལ་ལྟ་བ་ཡིན་ན། ཁོ་རང་ཚོ་གི་དམག་དཔུང་གི་ད་ཅིག་ར་ཤི་ཡ་གི་མཚོན་ཆ་གི་མ་ལག་ཧ་ཅང་གལ་ཆེ་ཅིག་གཏོར་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་འདྲ་ཡིན་ན་ད་ལྟ་ཡུ་ཁུ་རེན་གི་ད་ཅི་ཟེར་གི་རེད། ཁོ་དམིགས་བསལ་གི་གསང་བའི་གི་ལས་ཁུངས་ཟེར་གི་རེད་པ། ཡོངས་གྲགས་ཐོག་ནས་SBU ལབ་ཡ་དེ་རེད། ད་དེ་འདྲ་གི་དམག་གི་སྡེ་ཁག་ཅིག་གི་གསར་འགྱུར་སྤེལ་བ་ལ་ལྟ་བ་ཡིན་ན། ཁོ་རང་ཚོ་དམག་དཔུང་གི་ད་ར་ཤི་ཡ་གི་ཧ་ཅང་གལ་གནད་ཆེ་བའི་གི་མཚོན་ཆ་མ་ལག་ཅིག་གཏོར་རྒོལ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་ལྟ་ལ་སྤྱིར་བཏང་གི་ག་རེ་ལབ་ཡོང་འདུག་ཟེར་དུས་ཙམ་པ། ཨོ་རེ་ཤི་ནིག་དེ་འདྲ་ཅིག་ལབ་ཡོང་འདུག་འབར་མདེལ་དེ་གི་ཅི་ཟེར་གི་རེད། ཁོ་ཚོ་མ་ལག་ཟེར་ཡ་ཅིག་ཡོད་རེད་པ། ཨོ་རེ་ཤི་ནིག་མི་སའིལ་སི་སི་ཊེམ་ལབ་ནས། ད་ར་ཤི་ཡ་གི་དེ་ལ་ག་རེ་ལབ་ཡོང་འདུག་ཟེར་དུས་ཙམ་པ། ཤེས་པའི་ཆ་ནས་Doomsday Weapon ལབ་ནས། ད་དེ་འདྲ་གི་ཧ་ལས་པ་གི་ཐ་སྙད་ཅི་ཟེར་གི་རེད། ཁོ་ཅིག་རྫིག་པོ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བཏགས་ཡོད་པའི་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་བསྡད་ཤག་དེ་ཡིན་ཙམ་པ་ད་དེ་གཏོར་ས་གི་ས་ཆ་དེ་ག་ན་རེད་ཟེར་དུས་ཙམ་པ། ས་ཆ་དེ་འདྲ་ཡིན་ན་ད་ལྟ་ར་ཤི་ཡ་གི་ས་ཆ་ཀ་པ་སི་ཏིན་ཡ་ལབ་ཡ་དེ་ན་ཡིན་པ། ད་དེ་འདྲ་ཡིན་ན་ད་ལྟ་ར་ཤི་ཡ་གི་དམིགས་བསལ་གི་ས་ཁུལ་ཨ་སི་ཏ་རི་ཁཱན་ཟེར་ཡ་གི་ས་ཁུལ་འདི་ནང་ལོགས་ལ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་འདྲ་ཡིན་ན་ད་ལྟ་ཡུ་ཁུ་རེན་གི་གསང་བའི་ལས་ཁུངས་ཀྱི་གཙོ་འཛིན་དེའི་གི་ཨ་ནི་ངེས་གཏན་གཏན་འབེབས་བཟོས་ཡོད་པ་ཟེར་གི་རེད་པ། དེ་འདྲའི་གཏོར་རྒོལ་གཏོང་རྒྱུ་དང་ས་ཆ་ག་བ་ཡོད་མེད་ཟེར་གྱི་ཡོད་ར། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་འོ་ན་ད་ལྟ་གི་འབར་མདེལ་ཞེད་སྣང་ཚ་བོ་གི་མ་ལག་ཟེར་ཡ་ཅིག་ཡོད་ར་བ། ཨོ་རེ་ཤི་ནིག་ལབ་ཡ་འདི་གི་ག་འདྲ་འདྲ་ཅིག་ཁྱད་ཆོས་འདྲ་འདུག་ཟེར་དུས་ཙམ་པ། ཁྱད་ཆོས་དང་པོ་དེ་འདྲ་ཡིན་ན། འདི་ད་ར་ཤི་ཡ་གི་ད་ལྟ་གི་བར་དུ་ལས་ཨ་ནི་ཅིག་འབར་མདེལ་གི་མ་ལག་སྔོན་ཐོན་ཆེ་ཤོས་ཟེར་ན་རེད། ད་ཅིག་གོ་མཚོན་མ་ལག་ཡིན་ན་ཆེས་ལེགས་ཤོས་སྤུས་ཀ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་བསྡད་གི་འདུག་གཉིས་པ་དེ་འདྲ་ཡིན་ན་འདི་གི་རྡུལ་ཕྲན་གི་མཚོན་ཆ་དེ་འདྲ་ཁུར་ནས་རྒྱབ་ཐུབ་ཡག་གི་དམིགས་བསལ་གི་ནུས་པ་ཡོད་ཚུལ་ཟེར་གི་རེད་པ། དེ་འདྲ་ཅིག་བཤད་བསྡད་ཤག་རྒྱང་ཐག་རིང་པོ་ག་ཚོད་ཙམ་འདི་གི་གཡུག་ཐུབ་འདུག་ཟེར་དུས་ཙམ་པ། སྤྱི་ལེ་5000ལྷག་ཙམ་ནང་ལོགས་ལ་རྒྱག་ཐུབ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཙམ་མ་ཟད་པའི་གི་འདི་འདྲ་ཡིན་ན་2024གི་ལོ་མཇུག་ཙམ་ནང་ལོགས་ལ་ཨ་ནི་ཆེས་ཐོག་མ་ར་ཤི་ཡ་གི་ད་ལྟ་ཡུ་ཁུ་རེན་གི་ས་ཆ་ཌེ་ནི་ཕོ་རོ་ལབ་ཡ་འདི་ནང་ལོགས་ལ་རྒྱབ་ཡ་ཟེར་ན་མི་འདུག་གང་ལྟར་འདི་བེད་སྤྱོད་གཏོང་ཡ་གི་འགོ་ཐོག་མ་བཙུགས་པའི་གི་དེ་འདྲ་གི་གནད་དོན་ཅིག་ཆགས་བསྡད་པ་རེད་བསྡད་ཤག་ལྔ་པ་དེ་ག་རེ་རེད་ཟེར་དུས་ཙམ་པ། ཨ་ནི་ད་རེས་ཀྱི་མཚོན་ཆ་གི་མ་ལག་འདི་གི་ཡིན་ན་ཨ་ནི་ཅིག་ཅི་ཟེར་གི་རེད། ཅིག་འབར་མདེལ་གི་དེ་འདྲ་རིགས་མང་པོ་ཅིག་བཟོ་སྐྲུན་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ལོ་རེ་རེའི་ནང་ལོགས་ལ་འབར་མདེལ་ཞེད་སྣང་ཚ་བོ་དེ་འདྲ་དྲུག་ཙམ་ཅིག་དམིགས་བསལ་གྱི་འདི་གི་མཚོན་ཆ་མ་ལག་འདི་གི་སྟོན་ཐུབ་ཀྱི་ཡོད་པ་དང་། དེ་ཚོ་གི་མགྱོགས་ཚད་དང་ཨ་ནི་ཅིག་རྒྱང་ཐག་གི་ཡིན་ན་ཧ་ལས་པ་གི་ཤུགས་ཆེན་པོ་འགྲོ་ཐུབ་ཀྱི་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནད་དོན་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་རེས་ཀྱི་འབར་མདེལ་གྱི་མ་ལག་འདི་འདྲ་ཡིན་ན་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་ཆེས་སྔོན་ཐོན་ཆེ་ཤོས་ཀྱི་ད་དེང་རབས་ཀྱི་དམིགས་བསལ་གྱི་མཚོན་ཆ་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་ནས་ད་རེས་ཀྱི་ད་ཡུ་ཁུ་རེན་གྱི་འདི་འདྲ་ཅིག་གཏོར་རྒོལ་གཏོང་ཐུབ་ཀྱི་ཡིན་ན་ཧ་ལས་པ་གི་རྒྱལ་ཁ་ཆེན་པོ་ཅིག་ཡིན་པའི་དེ་འདྲ་གི་སྐད་ཆ་བཤད་པ་མ་ཟད་པའི་གི་འདི་འདྲའི་སྟོབས་ཤུགས་ཀྱི་ཐོག་ནས་བཤད་པ་ཡིན་ན་ཡུ་ཁུ་རེན་གྱི་དམག་གི་ཅི་ཟེར་གི་རེད། སྟོབས་ཤུགས་དེ་འདྲ་ཡིན་ན་ཉམས་གི་མེད་པ་ཇེ་མཐོར་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཙམ་པ་གནད་དོན་དེ་འདྲ་དང་འབྲེལ་ཡོད་ཐོག་རྒྱལ་ཁབ་གནས་ཚུལ་སང་ང་ཚོ་མཉམ་ད་ལྟ་ཡར་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་གི་འདུག་དེ་འདྲ་ཡིན་འདུག་ཅེས།